ཉེ་ཆར་གཟའ་པ་སངས་ཀྱི་མཚན་དཀྱིལ་ལ་བལ་ཡུལ་ནུབ་ཕྱོགས་ཇ་ཇར་ཀོཊ་རྫོང་ཟེར་བ་དང་རུ་ཀུམ་རྫོང་ཟེར་བ་གཉིས་ཀྱི་གྲོང་གསེབ་ཁག་ལ་ས་ཡོམ་བལ་ཡུལ་གྱི་ས་ཡོམ་ཞིབ་འཇུག་ཁང་ལྟར་ན་6.4་དང་ཨ་མི་རི་ཀའི་ས་གཞི་དཔྱད་རིག་ཁང་ལྟར་ན་5.6་བརྒྱུད་ནས་བལ་ཡུལ་གྱི་གྲོང་ཁྱེར་དང་རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་བར་ལ་ཚོར་ཡོད་པ་མ་ཟད། ས་གནས་སུ་མི་157་འདས་གྲོངས་ཕྱིན་པ་ནང་ནས་ཧ་ལམ་50%་ཙམ་ཕྲུ་གུ་ཡིན་པ་རེད་འདུག་ནང་མང་པོ་གཏོར་བཤིག་ཕྱིན་ཡོད་པ་རེད། གོད་ཆག་བྱུང་ཡུལ་ཁག་ནི་གྲོང་གསེབ་ས་ཆ་ཡིན་པ་དང་། ས་གནས་གཞུང་གིས་དམག་མི་སོགས་བཏང་སྟེ་མྱུར་སྐྱོབ་ཀྱི་རོགས་རམ་བྱེད་ཀྱི་ཡོད་པ་དང་། དེ་ནས་བཟུང་དེ་ཁུལ་གྱི་གྲོང་གསེབ་པ་སྟོང་ཕྲག་མང་པོ་འགྲོ་ས་སྡོད་ས་མེད་པ་ཆགས་ཡོད་པ་རེད། ས་ཡོམ་གོད་ཆག་བྱུང་ནས་སྲོག་ཐར་མཁན་ཞིག་གིས་AFP་གསར་ཁང་ལ། भगवानको कृपाले र भित्र चाहिँ ང་ཚོའི་ནང་གི་ཁང་པ་ནང་ལོགས་ནས་གཏོར་བཤིག་ཕྱིན་འདུག་འོན་ཀྱང་ང་ཚོ་གསོན་ཐུབ་སོང་། ང་ཚོ་ཕྱི་ལ་ཐོན་མ་ཐག་ལ་ཁྱིམ་མཚེས་ཀྱི་ཁང་པ་ལོག་པའི་སྒྲ་ཐོས་དུས་ང་ཚོས་ལམ་སང་བརྒྱུགས་ནས་མི་རྣམས་གསོན་པོར་སྐྱོབ་པ་ཡིན་ཅེས་བརྗོད་འདུག་ས་ཡོམ་གོད་ཆག་ནས་སྲོག་ཐར་མཁན་རང་ལོ་82་སོན་པའི་ཨ་མ་རྒན་མོ་ཞིག་གིས། अब सबै कुरा आउँदो ང་ཚོ་གསོན་པོ་ལྷག་ཐུབ་སོང་། འོན་ཀྱང་གཞན་ཚང་མ་གཏོར་བཤིག་ཕྱིན་སོང་། མཚམས་རེ་དེ་འདྲའི་ཆག་སྒོ་ཞིག་མཐོང་མི་དགོས་ན་བསམ་གྱི་འདུག་ས་ཡོམ་བརྒྱུགས་ནས་ཉི་མ་ཁ་ཤས་ཕྱིན་སོང་། ང་ཚོར་ཁ་ལག་ཡག་པོ་རག་མ་སོང་། ང་ཚོར་ཐབས་ཤེས་གང་ཡང་མི་འདུག་ཅེས་བརྗོད་འདུག अब हिजो आज अझै 3-4 दिन भयो। ད་དུང་གཟའ་ཟླ་བའི་ཉིན་མོར་ས་ཡོམ་ཆུང་ཁག་གཉིས་བརྒྱུགས་པ་དེ་ནི་བལ་ཡུལ་གྱི་ནུབ་ཕྱོགས་ཇ་ཇར་ཀོཊ་རྫོང་གཅིག་པ་ཡིན་པ་ལ་ར་མི་དན་ད་ཟེར་བ་དེ་ལྟེ་གནས་ཆགས་ཀྱི་ཡོད་པ་དང་། ས་ཡོམ་རྐྱེན་གྱིས་རྨང་གཞིའི་འཛུགས་སྐྲུན་ལ་གཏོར་སྐྱོན་ཕྱིན་ཡོད་པ་རེད། བལ་ཡུལ་གྱི་ས་གཞི་དཔྱད་རིག་ཁང་ལྟར་ན། ས་ཡོམ་ཤུགས་ཚད་ཕྱི་མ་དེ་5.6་བརྒྱུགས་ནས་བལ་ཡུལ་དང་རྒྱ་གར་གྱི་གྲོང་ཁྱེར་མང་པོར་ཚོར་ཡོད་པ་རེད། 2015་ལོར་བལ་ཡུལ་དུ་ས་ཡོམ་གོད་ཆག་ཚབས་ཆེན་པོ་བྱུང་བའི་རྗེས་ཀྱི་ཚབས་ཆེ་ཤོས་ཀྱི་དོན་རྐྱེན་འདིའི་སྐབས་སུ་གནོད་སྐྱོན་ཐེབས་མཁན་མི་མང་རྣམས་ཀྱི་མཚན་མོར་ཉལ་ས་དང་སྡོད་ས་དམིགས་བསལ་མེད་མཁན་ཚོར་མཚོན་ན། ས་རོ་རྡོ་རོར་གྱུར་པའི་སོ་སོའི་ནང་གི་འཁྲིས་ལ་མཉམ་དུ་བསྡད་པ་དང་མེ་ཤིང་བཏང་ནས་དྲོད་གསོ་ཐབས་བྱེད་བཞིན་ཡོད་པ་རེད། ས་ཡོམ་གོད་ཆག་ནས་སྲོག་ཐར་མཁན་བལ་པོ་བ་ཞིག་གིས་AP་གསར་ཁང་ལ། हामी भूकम्प आउने बेला घरमै थियौँ सर, हामी घरमै थियौँ, भाग्ने सफलता पाउन बाँच्यौँ। དེ་དུས་ང་ཚོ་ཚང་མ་ནང་དུ་བསྡད་ཡོད། ང་ཚོ་རྒྱུག་ཐུབ་ཙང་སྲོག་ཐར་བ་རེད། མི་མང་པོ་བྲོས་ཐུབ་མེད་ཙང་འདས་གྲོངས་ཕྱིན་པ་རེད། ང་ཚོ་ཚང་མ་མཚན་ཆུ་ཚོད་11་དང་སྐར་མ་53་ལ་ཉལ་བསྡད་པའི་སྐབས་ལ་ས་ཡོམ་བརྒྱུགས་པ་རེད། བྲོས་ཐུབ་ན་ཡང་ད་དུང་འདས་གྲོངས་ཕྱིན་མཁན་མང་པོ་བྱུང་སོང་། ང་ཚོས་གཞན་ལ་རོགས་པ་བྱས་ཐུབ་སོང་ཅེས་བརྗོད་འདུག་མི་མང་གིས་མཚན་ལ་ཕྱི་ལ་ཉལ་ཐུབ་ཆེད་འགྱིག་ཤོག་དང་གོས་ལོག་རྙིང་པ་སོགས་གང་རག་པ་རྣམས་གཏུབ་ནས་ཉལ་གྱི་ཡོད་པ་རེད། གང་ཡིན་ཟེར་ན། མི་མང་ཆེ་བས་ས་རོ་རྡོ་རོའི་འོག་ལ་ལྷག་པའི་སོ་སོའི་ཅ་ལག་རྣམས་ལེན་ཐུབ་མེད་པ་རེད་འདུག་མྱུར་སྐྱོབ་དང་རོགས་རམ་ས་གནས་ལ་འབྱོར་ཐབས་བྱས་ཡོད་ཀྱང་། རི་རྒྱུད་ཀྱི་གྲོང་གསེབ་མང་པོར་ལམ་ཁ་མེད་པའི་རྐྱེན་གྱིས་འགོག་རྐྱེན་འཕྲད་ཀྱི་ཡོད་པ་རེད་འདུག་གཟའ་ཉི་མར་ནང་མི་སྤུན་མཆེད་ཚོས་སྐྱོ་གདུང་ཆེན་པོས་ངུས་པ་དང་ཁག་ཅིག་བགད་ནས་འདས་གྲོངས་སོང་བའི་ནང་མི་རྣམས་ཀྱི་ཕུང་པོ་དང་མཐའ་མའི་དུས་ཚོད་དེ་བཏང་ཡོད་པ་རེད། ཏིར་བག་གི་གུར་ནང་ལ་འཛོམས་པའི་ནང་མི་རྣམས་ཀྱིས་རས་དཀར་པོའི་ཕུང་པོ་བཏུམས་པ་རྣམས་ལ་སེར་ཆེན་མེ་ཏོག་གི་ཕྲེང་བ་གཡོགས་ནས་ཧིན་རྡུའི་ཆོས་ལུགས་ཀྱི་འདས་མཆོད་ཀྱི་ཆོ་གའི་སྒོ་ནས་བེ་རི་གཙང་པོའི་ཁ་རུ་ཕུང་པོ་མེར་སྲེག་བཏང་ཡོད་པ་རེད། ཕྱོགས་གཅིག་ནས་བོད་དང་ས་འབྲེལ་ཆགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱིས་བསྐོར་བའི་བལ་ཡུལ་སྤྱི་མཐུན་རྒྱལ་ཁབ་ནི་ས་ཡོམ་གྱི་ཁུལ་བཞི་པ་དང་ལྔ་པའི་བར་ལ་ཆགས་ཡོད་པར་བརྟེན། ས་ཡོམ་རྒྱུག་ཉེན་ཆེ་བའི་རྒྱལ་ཁབ་ཞིག་ཡིན་པ་རེད། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནས་བལ་ཡུལ་མི་མང་གི་ཆེད་དུ་སྨན་དང་ཛ་དྲག་ངང་དགོས་པའི་ཅ་ལག་ཐེངས་གཉིས་པ་བཏང་ཡོད་པ་རེད། གཟའ་ཉི་མར་ཛ་དྲག་ངལ་སེལ་གྱི་ཅ་ལག་ཐེངས་དང་པོ་བཏང་བ་དང་། གཟའ་ཟླ་བའི་ཉིན་མོར་ཐེངས་གཉིས་པ་དེ་བཏང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།